དང་པོ་ས་སོང་ཚེ་ན་ཐད་གཏོང་ནང་ག་རེ་ཡོད། ས་སོང་ཚེ་ནང་ལ་རེད། ད་ཨ་ནི་མཆོད་པ་རྒྱས་ཡོང་དུས། རྒྱས་ཡོང་དུས་ཨ་ནི་ཡར་རྒྱས་དགོས་པ་ལ། ཨོ་དེ་ཆེ་ཆེ་ཡོད་ར། ནམ་མཁའ་བཤང་དུས་ཨ་ནི་ཚུར་བཤང་དགོས་པ་ལ། ད་ལྟར་ཨ་ནི། ད་ང་ཚོ་ཡིན་ན་ནི་ལ་ནས་ཀྱང་འབྲུ་རིགས་ཀྱང་དེ་བས་དེ་ནས་ཨ་ནི་ཉིན་གང་ཉིན་རྒྱས་དེ་བས་འདུག་དེ་ཆུ་གཙང་མར་གི་ད་ཚོགས་བསགས་པོ་རྫོགས་ལ་རྫོགས་སྤྲོད་དེ་དེ་ནས་ཆུ་གཙང་ནི་ལ་ད་བཤམས་ལ་དེ་ནས་ད་ཚོགས་རྫོགས་ལ་རྫོགས་ལ་རྫོགས་ལ། ཨོ་ལགས་སོ། དེ་ག་ནས་ཡག་ལ། ཨ་ཚོ་ད་ང་གི་ནི་དུང་ཕོག་འགྲོ་ལ། ཨོ་ལགས་སོ། ཨ་ཡ། ད་དེ་བཟང་དེ་ཡ་དེ་ཅི། ཨོ་ཡ། དེ་ངས་ཕུལ་ཡོང་། དེ་ཀ་གང་དང་དེ་ནི་ངས་ཕར་ཐོག་ད་དེ་ཐུབ་པ་ཤིན་ཏུ། དེ་ནི་ཕར་དེ་གནོད་སྐྱོན་ཆེ་ཡོད་མ་རེད། མ་རེད་མ་རེད། དེ་ནི་ད། ལགས་སོ་ལགས་སོ། འདི་ནི་ཆེན་པོ་ཡིན་ཆེ་མི་བྱུང་སོ། ང་ཚོ་དེ་དོ་ན་ལོག་བྱ་ནི། ད་རེད་ད་ཚོ་འདིར་མཆོད་པ་དུ་སི་ཏུ་ད་ཆོག་སི་ཤོ་ཆོག་ད། སི་ཏུ་ངས་སོག་མི་ལ། ད་ཐོག་ས་ར་ཡོ། ལགས་སོ་ལགས་སོ། ཨོ་ལགས་སོ་ལགས་སོ། ཁོང་གི་ལྷ་ཕེབས་མ་དེ། རྩེད་མོ་རྩེད་མོ་ཞུ་གི་རྩེད་མོ་ཞུ་གི་ཡ། ཤ་རུ་སུ། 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 ཨ་ནི་ད་ཅི་ཅི། དེ་ཁོང་གིས་དེ་བཟང་ར། ཤ་སྙིང་རྗེ་ཅན་ཡིན་ས། ཆང་དང་ཚད་ཅན་ཡིན་ན་རྩེད་མོ་ས། ད་ང་ཚོ་དེ་མི་ཚེ་ད་ཤ་ཟ་རོགས་མ་དེ་ནི་ད་ང་ཚོ་འདི་ཁྱེད་ཚོ་གུ་ལུ་བོད་པ་ལོ་ཀ་འདི་ཟེར་ནི་འདི་ད་མ་རྩ་རེད། འོ་འདི་ལོབས་སོང་ཚ་འཚོ་བ་རེ་རོལ་སོང་ཚ་དེ་དེ་ནི་ད་མི་ཟ་དགོས་ནི་དེ་ནི་ལ་ཆེན་ཁོ་འཇོན་མི་ལེ་རེད། ད་ཐོར་སོང་ད་ཆུང་སོང་གི་གྲ་མ་ད་ཟ་མི་ད། ཆུང་སོང་ཡག་པོ་ཡོད་རེད། ཆུང་སོང་དྲག་ད། ངས་ཡང་ན་ཤ་མི་ཟ་མི་ལ་ཆེན་མི་ཟ་མི་རྩ་ཡོད། དེ་ནས་ཤ་རྫིག་ཙི་རྫིག་ས་མི་འདུག་ད་མ་ད་གི་ཟ་མི་ད་ངའི་རྒན་གོག་གཉིས་ཀ་ད་ཤ་ཟ་གོ་ད། ད་ང་ཚོ་སྤྱི་བཏང་མཐོ་སྒང་ས་ཆ་ལ་འདུག་འདུག་སྟེ་ཡང་གཟུགས་པོ་དེ་ཏོག་ཙམ་སྟོབས་རྒྱས་དགོས་ཟེར། སྔོན་མ་ཡིན་ན་ཡང་གདོང་དམར་བོད་པའི་ཤ་ཟན་ཟེར་ཡ་དེ། རེད་ལེ། ནུབ་ཕྱོགས་ཀྱི་དེ་ཚོ་ཚང་མ་ལབ་གི་འདུག་སྤྱི་བཏང་ང་ཚོ་ཚང་མ་ཆོས་དད་པ་ར། རེད་རེད་རེད། དེ་ཤ་ཟ་ཡ་དེ་ཚོ་འགྲིག་གི་ཡོད་མ་རེད་དེ། ཡང་ང་ཚོ་འཚོ་བ་རོལ་སྟངས་ལ་ཡང་གཅིག་ཡོད་རེད་བ་ཁ་ལ། ད་དུ་རོ་འགྲོ་འགྲོ། ད་འཚོ་བ་ཁོ་སྔ་ཚད་ནས་རེ་རེ་རོ་དེ་ངེས་ཡོད་འགྲོ་འདི་ཆུང་ཆུང་ནས་དེ་རེ་ལོག་ཚོ་ཚ་ལེ་རེད་ན། ལགས་སོ་ལགས་སོ། ད་དེ་མི་ཟ་གི་ཁོག་ལ་ཕྱིན་ཀྱང་མི་ད་ད། ཨ་གེ་མེ། སྟོད་ལས་ཟ་གི་གོ་མི་ཆོག་ཡང་ནི་ཤ་ཁ་བའི་ཡང་གཙོ། ཡང་ནི་ད་བ་འདྲ་བའི་ཟ། དེ་ལ་མ་ཟེར་ནི་དེ་གོ་མི་ཆོག་པ། དེ་ནས་སི་ཆ་དེ་ནི་ཁོག་རྒྱག་ལྟ་བུ་དེ་གི་ཚ་དེ་དེ་ནི་ལུས་པོ་ལ་སྐྱིད་ཟེར་ནི་འགྲོ་འདུག་རེད་ན། ཨོ་རེད་ལ། ཤ་མ་གཉིས་ནི་མི་ཟ་གི། ལུས་པོ་སྐྱིད་ཡོད་ཚད་ཟ་ཟེར་ནི་ཟ། ཨ་ཙི་མ་ལ། ལགས་སོ་ལགས་སོ། དེ་བྱས་ཙང་འདི་ཁང་པ་དེ་ནམ་བཟོས་རྒྱུ་རེད། རྙིང་པ་རེད་དང་གསར་པ་རེད་དང་ཅི་འདྲ་རེད། ཨ་སོ་ད་ལོ་80་ཙམ་རེད་སོང་། འོ་ན་དེ་ནི་རྒྱལ་ཁབ་ཀྱི་ནི་དེ་ལ་ས་འགུལ་རྒྱག་ནི་དེ་ནི་ས་འགུལ་གང་དེ་གང་ཁང་བ་ དེ་བས་ཁ་རེད་ལ། དེ་ཡོངས་རྫོགས་ད་དེ་ནས་ས་གི་རྒྱབ་དེ་མི་ཚེ་རིང་སོང་ནས་ཡུལ་ལྷ་ཆེན་པོ་དེ་རེད་དེ་ལ། དེ་དུས་སྤུས་ཚད་ལ་དེའི་དུས་སུ་ད་ཁང་བ་ལས་ད་དེ་གའི་རྒྱལ་ཁབ་ལས་ནི། ཨོ་ལགས་སོ། དེ་མི་ཚད་ནི་སྐད་ཀྱི་ད་གང་ཡང་ལ་མ་རེད་བ། ཨོ་ད་དེ་སྐད་ཀྱི་ཐོག་ནས་སང་གི་རྒྱབ་ཡོད་རེད་བ། དེ་དུས་རེད་བ། རེད། ད་དེང་སང་དེ་ནི་རིག་གི་ད་ཁྲལ་སོ་དེ་ནི་ཁང་བ་འཛུགས་སྐྲུན་བས་སོ་རེད་ར། ལགས་སོ་ལགས་སོ། རེད་རེད་རེད། དེ་རེད་ད་ད་ལྟ་ཡང་སྐྱིད་པོ་འདྲ་རེད་འདུག་བ་ཚོ། ད་དགའ་མོ་ད། ཁང་པ་རེད་ལ་དེ་ནི་ས་རྒྱབ་འདི་ལ་ཡིན་ཟེར་ནས་འགྲོ་དེ་གའི་བྲོ་བ་གྲོང་པོ་ལས། ཁང་བ་ཁོག་ལ། ལགས་སོ་ལགས་སོ། འདི་ཁྱེད་ཚོ་འདི་ན་རྟག་པར་འདུག་འདུག་རེད་དང་ཡང་དབྱར་ས་དགུན་ས་ཟེར་ནས་འདུག་བ། ཨོ་ད་དབྱར་ཁ་འགི་དགོས་རེད། དབྱར་ཁ་ཨ་ནི་ཕ་ཟངས་ལ་འགི་ས་ལ། ཟངས་ལ་ཕ་ཆེ། ཁྱེད་ཚོ་སྒོ་ལས་རི་མཐོ་པོ་མེད་ས་སྤང་ལབ་ས་ནི་ད་ན་ས། དེ་ནི་དེ་འདྲ་ས་དགའ་མོ་འགི་ས་ལ་རེད་བ། ལགས་སོ་ལགས་སོ། ཨ་ནི་ཟོག་ནང་ཁ་སྔ་ཚེ་འདི་འགྲོ་རེད་ད་དགོང་ཕི་ན། བཙལ་ས་ད་དེ་ཚོ་ས་ཕར་བ་འགི་ས་གོ། ཨོ་ས་ཐག་རིང་པོ་རེད། ས་ཐག་རིང་པོ་འགི་གོ། ཟོག་འདི་མི་ཀ་རེད་ར། རེད་རེད། དེ་ནས་རོ་བ་འགི་འགྲོ་ད་ར་ད། ཅི་རོ་བ་འགི་འགི་ར། ང་རོ་བ་འགི་དེ་ད་རྒྱ་ཁོག་ནང་ན། ད་རྒྱ་ལ་འགི་འདུག་རྒྱག་འདྲ་དེ་ནི་བང་ཚ་རྒྱག་དེ། ད་འོ་འདྲ་རེད་རེད། དེ་ད་འཕྲུལ་ཆས་ཡང་ལས་སླ་བོ་རེད་བ་ད། ཡང་ལས་སླ་བོ་རེད་ན་ལའང་ལས་རེད་དེ་ནི། དེ་འདྲ་བས་དེ་ད་ས་དགའ་མོ་ལས་རེད་དེ་ན། ལགས་སོ་ལགས་སོ། རེད་རེད་རེད། ད་དེ་འདྲ་བྱས། ཕར་ཚུར་དེ་འདྲ་བྱས་དེ་ཡང་སྣང་བ་འདྲ་ག་འདྲ་སྐྱེ་གི་འདུག་དབྱར་ས། སྣང་བ་ད་དབྱར་ས་ག་སྐྱེ། ལྷག་པར་དབྱར་དགུན་ཁ་ཡིན་ན་ད་སོ་ནི་མ། རླུང་ལྷགས་ཁ་ཁ་བ་ཡོང་། དེ་ནི་ད་འདྲ་ས་པོ་ལ། དེ་ནི་དབྱར་ཁ་ད་ཁོ་ཁ་སྣང་བ་དྭངས་རྒྱུ། དེ་ནི་ས་ལྷང་སེ་རྒྱུ། དེ་ནི་དེ་ན་དེ་ནི་དེ་མ་ཧོང་མདོག་དེ་དེ་ནི་རྩྭ་སེ་སྦ་ར་ལ་ཀ་ར་ར་དེ་གའི་གི་ཐུག་གི་ཁྲ་གཏོང་མེད་སོགས་གི་ཚེ་ཁྲ་གཏོང་མེད་ནི་དབྱར་ཁ་ད་ལྟ་གོང་ཆ་ག་ལེ་ལེ། ལགས་སོ་ལགས་སོ། ཡ་དེ་ང་ཚོ་དང་པོ་འདི་ནས་ཡང་སྐོར་བ་རྒྱག་རོགས་རྒྱུས་ལོན་ཡག་པོ་བྱས་སོང་བ། ལགས་སོ། ཨ་ནི་ཡང་ང་ཚོ་འདི་ནས་མར་སླེབས་ཡོང་ཡང་དེ་འདྲ་བྱས་རེད། དང་པོ་འདི་ནས་ཡང་ཕ་ག་དེ་ཚོ་ཁྱེད་ཚང་དེ་རོགས་འདུག་བ། ཁྱིམ་མཚེས་དེ་ཚོ་གང་འདྲ་འདུག་ཅིག་ལྟ། དེ་མ་འདྲ་ད་ཡང་དེ་རིང་ང་ཡང་ནམ་རྒྱུན་ང་འདི་ན་ཡོང་ཐུབ་གི་མ་རེད་བ་གི། ལགས་སོ། དེ་ཡང་དེ་མ་གཏོགས་ཡང་དེ་ཚོ་བསྡད་ན་དགའ་པོ་འདུག་བ་འདི་ན། ཨོ་ལེ། ཡང་ང་དེ་འདྲ་ཅིག་འཁོར་དགོས་དེ་ཡང་དེ་ཚོ་འཕྲོ་བརླག་ཡོང་ཉེན་མ་རེད། དེ་གང་ལྷག་དེ་ན་གེ་ཡོག་ལགས་སོ་ལགས་སོ། ཨོ་ཡ། ཨོ་ཡ། གེ་གེ་འདུག་རེད། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་ཨ། སྐུ་ཚེ་རིང་། དེ་ཡང་ང་འདི་ནས་སྐོར་བ་ཅིག་རྒྱག་ཅིག་འགྲོ། ལགས་སོ་ལགས་སོ། ལགས་སོ། ཨོ་ཡ། ཡ་ད་འདི་ནས་ཕར་ཅིག་འགྲོ་ཨ། འདི་ནས་ཕར། འདི་ནས་ཕར་འགྲོ་ས་གང་འདྲ་ཡོད། འདི་ནས་འགྲོ་ཆོག་རེད། ཨོ་ལགས་སོ་ལགས་སོ། ཨོ་ཡ། ཨོ་ཡ། ཡ། དེ་སྒོ་བརྒྱབ་འདུག་ལ། ཕར་འགྲོ་ཕར་ན་ནི་དེ་ཙའོ། ཨ་ན་སོ་ན་ཁྱེད་སོང་ཚར་མིན། ཨ་སོང་ཚར། ཨོ་ཡ། དེ་ནི་ཕར་དཀའ་ལས་སྤྲད་དེ་ད། ཨ་དཀའ་ལས་ཆེ་མི་དང་ནི། ནི་སོང་འགྲོ་འགྲོ་ཨ། ཨ་ལགས་སོ་ལགས་སོ་རེད། ཡང་འདི་ཚར་རྒྱབ་ཤོག་ད་ད་ད་རེད། ད་ཕི་དེ་ནི་ཨ་ན་འདི་ནི་ཕར་རྒྱབ་འགྲོ་ས་ད་ད་དུང་དེ་ག་མང་པོ་ཡོད་ཟེར་བ། ཨ་ནི་ཨ་ན་དེ་ག་ཙའོ། ཨ་ལགས་སོ། དེ་ནི་ས་སོང་དེ་ནི་མི་ན་ཙའོ། ཨ་ན་ཅི། ཨ་ཨེ་རྒྱབ་ཉ་ཨ་ན་ཙའོ། དེ་ཚང་མ་འདིར་འགྲོ་ཆོག་ར། ཨོ་ལ། ལགས་སོ་ལགས་སོ། ཨོ་ཡ། ཨོ་ཡ་ཡ། ཡ་ད་འདི་ནས་ཅི་འགྲོ། འགན་ཆེ་དཀའ་ལས་སྤྲད་གི་ནི་ཡོད་དེ་ད་ད་ད་རེད། ཡ་ཡིན་ད་ད། ལོ་ལོ་ལོ། ཨོ་ཡ་ལ། ཨོ་ལགས་སོ། འདི་ན་དགོན་པ་སྐྱིད་པོ་འདུག་བ། དགོན་པ་སྐྱིད་པོ་ཅིག་ཅིག་གཏོང་ད་ལྟད་མོ། ད་ང་ཚོ་དགོན་པ། དགོན་པ་ཡག་པོ་ད་ན། ལགས་སོ་ལགས་སོ། ད་ཨ་ན་བསྡད་ས། གང་ན་འགྲོ། ཨ་ན་བསྡད་དེ་ན་བསྡད་ད། ད་ཁྱོད་ར་ཀོ་གོ་ན་དང་པོ། ལགས་སོ། ཨ་ན་ས་ན་དེ་ད་ཨ་ནི་ཅི་ཅི་ཡ། ཡ་དེ་ནི་ར་སྤྲད་དེ་ད། ད་སོ། ར་སྤྲད་དེ་ཅི། ཅིག་འགྲོ་འདི་ན་ཅིག་འགྲོ་རེད། ར་སྤྲད་ན་ཚ་པོ་འདྲ་ཡོད་ས་ད། ཡང་ཁོང་ཚོ་སྟབས་བདེ་བོ་ཡོད་ཅིག་དྲི་བ་དང་པོ། ཝེ། ལགས་སོ་ལགས་སོ། ངས་ཁོང་ཚོ་དང་པོ་སྐད་ཆ་ཅིག་འདྲི། དེ་འདི་ནས་སྟབས་བདེ་བོ་མི་འདུག་ན་ཡང་ང་ཚོ་ཕར་ཅིག་འགྲོ་གི། ཨོ་རེད་རེད། བཀྲ་ཤིས་བདེ་ལེགས། ཡ། བྲིས་འགྲོ་ད། ད་ཕལ་ཆེར། ཁྱིམ་ཚང་འདི་ལོ་རེད་ལོ། ཁོང་ཚང་མི། ང་ད་ཟོག་བལྟས་མ་དེ་ཚང་མ་བྲིས། ཚང་མ་རང་གི་ཡོད། ཡ་ད་གཅིག་ཕལ་ཆེར་སླེབས་འདུག་འདི་ག་རེ་ཡིན་ན་ཡ། བཀྲ་ཤིས་བདེ་ལེགས། ཡ། ཡ། ཚང་མ་དྲན་འདུག་གཅིག་ད་ལྟ་ཡང་གསར་པ་ཅིག་མཐོང་གི་འདི་ནི་དེ། འདི་ནི་ཕར་ཅིག་འགྲོ་རེད་ད། ད་ཁོང་ཚང་དངོས་གནས་དེ་སྟབས་བདེ་བོ་ཡོད་ས་མི་འདུག་ཁ་ཡོད་ཀྱི་མ་རེད་བ། ཡང་འདི་ནི་འགྲོ་ས་མི་འདུག་རྒན་ལགས། ཨ་རེད། ཨ་ན་སོང་ད་ཨ་ནི་འགྲོ། ལགས་སོ་ལགས་སོ་ལགས་སོ། ད་ཁོང་དངོས་གནས་དྲང་གནས་གཤིས་ཀ་རེད། གང་ས་གང་ནས་ད་ལོ་ཆེ་དུས་ད་འདྲ་གི་མ་རེད་བ། དེ་གཅིག་དུས་ད་ད་ངོ་ཚ་འགྲོ་ད་ཟེར་དུས་ད་མ་ད་གི། ཡ་ང་ཚོ་འདི་ནས་མར་ཅིག་འགྲོ། ཁོང་ཚོ་ཚང་མ་བྲོས་འགྲོ་ད། དངོས་གནས་ད་དེ་ང་ཚོ་ཐབས་ཤེས་ཡོད་མ་རེད་བ། འདི་ན་ཅིག་འགྲོ་རེད། འདི་ན་ཟ་ཁང་འདྲ་དང་ཚ་པོ་འདྲ་ཡོད་ས་དང་ཟ་ཁང་འདི་ཚོ་སྤྱི་བཏང་ཅིག་ཏོག་ཙམ་མི་འདྲ་ཡོད་ཚོ་ཅིག་འགྲོ་རེད། ཡ་རྒན་ལགས་དེ་ཚ་ཏོག་ཙམ་འཇགས་ཡོང་། ཨོ་ཡ། ད་འདི་ན་ཅིག་ད་དེ་ཕལ་ཆེར་དེ་བརྒྱ་ཆ་100་ཐམ་པ་དེ་ར་ཐུག་གི་ཡིན་ས་རེད། དེ་ཚ་པོ་ཡོད་ས་དང་སྤྱི་བཏང་འདི་ནི་ལྟ་ཡོང་དུས་ཡང་ཅིག་ཁང་པ་རེ་རེ་དེ་ཚོ་ཅིག་རྩྭ་རེད། དེ་ཚོ་དཔེ་ཧ་ལས་པ་ཉམས་དགའ་བོ་མི་འདུག་བ་ཁོང་ཚོ། ཡང་ཟ་ཁང་དེ་ཡང་དམིགས་བསལ་ཤེས་ཀྱི་ཡོད་རེད་བ་ཁོང་ཚོ། ཡང་འདི་ནས་ཕར་ཅིག་འགྲོ་བ་ང་ཚོ། ཅི་རེད། འདི་ཀ་གཉིས་རེད་དོ། བཀྲ་ཤིས་བདེ་ལེགས། དེ་སྐད་ཆ་དྲིས་ན་སྟབས་བདེ་བོ་ཡོད་རེད་བ། དེ་ནས་ཁྱེད་ཚང་དེ་ག་རེ་རེད། ཁྱེད་གཉིས་དེ་གཅིག་རེད་བ། ཁྱེད་གཉིས་ད་ལྟ་ལས་ཀ་ལས་འདུག་ཡོད་རེད་བ། ཨོ་ཡ། ཁྱེད་གཉིས་ད་ལྟ་དེ་ག་རེ་ཟེར་དགོས་རེད། ཟོག་འཚོ་འདུག་དེ་དེ་ག་འདྲ་འཚོ་དགོས་རེད། ངས་རོགས་པ་བྱ་དེ་འདྲ་རོགས་པ་ཟེར་ན་ད་ང་གི་འཚོ་བ་ལ་རོགས་ཉུང་ཅིག་བྱེད་གི་འདུག་ཟོག་ག་འདྲ་ཅིག་བལྟ་དགོས་རེད། ཟོག་ལྟ་རུ་འགྲོ་གི་འདུག་ཟོག་ཚང་མ་དེ་ན་ཡོད་རེད་བ། ཨོ་ཡ། དེ་ནས་ང་ཚོ་འདི་ནས་གཅིག་འགྲོ་བ། ཟོག་ལྟད་མོ་ལྟ། གཅིག་གཅིག་ད། ཟོག་འདི་ཚོ་གཅིག་ཡ། དེ། ཧེ་འདི་ནས་གཅིག་ཕེབས་དགོས་དང་འདི་ནས་གཅིག་ཕེབས་དགོས་དང་གཅིག་ལྟ། ཟོག་ད་ལྟ་ག་རེ་ལས་དགོས་དང་། ཟོག་ལྟ་དེ་ཆས་བཞེན་དགོས་ར། ཆས་བཞེན་དགོས་ལེ། ཆས་ངས་བཞེན་ཡོང་། ཆས་གང་ནས་ཡོང་། ཟོག་སྨན་ལྟ་དགོས་ལོ་ད་ལྟ། ཨོ། ཡ་དེ་ནས། ཨ་ཡོ་དེ་ག་འདྲ་ཅིག་ཁྱད་པར་ཡོད་རེད། ད་དེ་ཁྱད་པར་ཡོད་རེད། ཁྱད་པར་ལ་ཡང་ཟོག་རྒྱག་གཏོང་ནི་ཁྱད་པར་ཡོད། ཧེ་ཧེ་དེ་གཅིག་སོང་ད། དེ་གཅིག་སོང་ད་ཁོང་དེ་དེ་ནི་ཟོག་དེ་ལྟ་འདི་ལྟ་འདི། གདོང་འགྲོ་ལེ་ལ། ཨོ། ང་ལ་རྫོང་མིན་ནོ། སེ་མ་སེ་མ་སེ། ང་གདོང་སོང་ཆ་ནོ་མ་སེ། སེ་མ་རྫོང་ཐུ་ནོ། ཡ་དེ་དེ་ཅིག་ཅིག་དེ་ད། ད། ཡ་འདི་ནི་མ་ཅན་འགྲོ་འདི་ནོ་ད། དེ་ནི་ལྟ་དགོས་ར། ཨེ་རེད་ལྟ་དགོས་རེད། ཨོ་ཡ། ཡ་ད་དེ་བཟང་གི་འདུག་ཨ་ཡོ། ཤི་ལྟ་དགོས་ལ་དེ། དེ་དེ་ཚོ་རྒྱག་དགོས་ད། རྒྱག་མི་དགོས། ཨ་ན་ཕ་དེ། རྒྱག་དགོས། རྩེད་མོ་ཚང་རྩེད་མོ་ལ། ཧོ་ཡ་ཁི་ཟེར་ར། ཧོ་ཡ། དེ། ད་ག་འདྲ་སེ་བཟོ་གི་འདུག་ཁོང་གི་ཕར་བཙལ་ཏེ་ཡང་ཚུར་ང་ཡིན། ད་ག་འདྲ་བཟོ་གི་འདུག་ཟེར་ན་དེ་ལྟ་ཚར་ད་ལེ། ཨ་རེ། བདག་པོ་མ་ཡིན་ནི་ཟེར་ནོ་ཨ་ཟེར། ཨ་ལ། མི་རྙིང་པ་ཡོང་ང་། དེ་དེ་ག་ནས་རྒྱག་དགོས་ད་དེ་ནི། ང་ད་ཧ་རྒྱག་དགོས། ཨ་ན་སྐྱོ་དགོས་ལ། ད་ཁྱེད་ལས་ཀ་ཉི་མ་གཅིག་ག་འདྲ་ལས་ཡོང་། ད་གན་འགྲོ་རྐྱང་རྐྱང་ལས་རི་ལ་འདི་ས་འདི་ཁྱེད་གཞན་ཆོ་ལེགས་ད་དགོས་ལ་རི། ཨོ་དེ་ནི་ད་ལྟ་ཅི་ལས་གོ། ད་ཟོག་ལྟ། ཟོག་ལྟ་ཟོག་ཚང་མ་ལྟ་ཟོག་ལྟ་ཚང་མ་ལྟ་ཚར་དེ་ཁྱེད་གཞན་དགོས་ར། ཟོག་ཚང་མ་ལྟ་ཚར། ཁྱེད་ཀྱི་ལྟ་དགོས་ར་ཨེ་གེ་ཆུང་ཚང་ཨེ་ཆེ་ཡ་ཆེ་ཡ་ལྟ་ཆུང་ང་ཆུང་ང་ལྟ་ནི་ཁྱེད་ད་ལྟ་ཚར་དེ། རྩ་ཁེར་ཆེན་གཅིག་གི་ན་ཆེ་མི་ཆེན་འདམ་ནི་རེད། དེ་ང་འདམ་ནི་ཚོ་ཚོ་ཚོ། ཡ་ཡ་དེ་ནི་དེ་ད་ལྟ་ཡ་ཡོད་དེ་ནི་ཅིག་ལྟ་འགྲོ་རེད་ཡ། ག་རེ་ལྟ་དགོས། དེ་དེ་ག་རེ་ཟེར་གང་ལྟ་དགོས། ཨོ་ཡ། ད་འདི་ནི་ཕ་དེ་འགྲོ་ང་ཚོ། ཨོ་བྱས་ཙང་འདི་དེ་སུ་ཚང་རེད། དེ། ཨ་རེ་ངའི་ཚང་། ཨ་རེ། ཨ་རེ་ངའི་ཚང་། ཨོ། ཁོང་ཚང་དེ། འདི་ག་གཉིས་རྒྱ་ཡི་ལན། ཨོ་དེ་རྗེས་ཁྱིམ་གཉིས་རེད་བ། དེ་གཉིས་ད་ཚང་བའི་ཚང་གཉིས་རེད། ཨོ། ཨོ་དེ་གཉིས་ད་ཚང་། དང་པོ་ཚང་དེ་གསུམ་པ་ཚང་གསུམ་པ་ཚང་། ཁྱེད་འགྲོ་ལ་སོང་ཟེར། དེ་འདི་འདྲའི་དེ་རྒྱ་ལོ་ཁུ་ཚང་། རྗེས་མ་གི་ས་བ་དེ། ཨ་ལ། ཨོ་དེ། ཡང་མི་ཚེ་ཀྱི་ཨ་ཉོ་ཐམས་ཅད་ད་དེ་འོ་བ་ཐོག་ཐུང་ནི་ར། ཨོ་ལགས་སོ་ལགས་སོ། ཨོ་ཡིན་ད་ཧ་གོ་སོང་། ད་དེ་ནི་ཕར་འགྲོ་ས་དེ་ག་འདྲ་བྱེད་གི་ད་སོ་དེ་ཚོ། དེ་ཡ་ཁྱེད་ད་སོང་ཚ་ལ་ནི། འདི། དེ་ད་ཁ་ཤས་དེ་སོང་ད་རུང་འདི་ཕར་འགྲོ་དགོས་ས་རེད། དེ་ནི་དང་པོ་ཁྱེད་ཚང་དེ་སོ་དེ་ཚོ་དེ་ལྟ། ཨ་ཡ། ཡ་དེ་ནི་ཅེས་ཤོག་ད། འདི་ནས་རོགས་པ་རྒྱག་གི་ད་ཁོང་། དེ་ག་ཚོད་ཡོད་གོ། ཁྱི་དང་ཚོད་མི་དགོས་ཁྱི་ཚོད་ཡོད། དེ་ཚོད་ཚོད་ག་རེ་ཡིན་ཤེས་མི་ད་དེ། ཡ། ད་འདི་ནས་ཅིག་ཤོག་ད་ངས་དེ་བཟུང་ཡོང་དེ་དེ་ཚ་བོ་མ་འདུག་ད་དེ་ཅིག་བཟུང་ཡོང་། ཨ་ཡོ་ད་དེ་ག་ལེ་ག་ལེ་ཡ། དེ་ག་ལེ་ག་ལེ། གོ་ཡིན་ནོ་རེད། གོ་ཡིན་ནོ། ད་ཐད་གཏོང་བྱེད་དུ་ཅི་ཅུང་མ་རེད། ཁ་ཉིན་ཁྲིན་ཏུའུ་འགྲོ་དང་དེ་རེད་མ་ནི་ཆུ། ཁྲིན་ཏུའུ་འགྲོ། ཁྲིན་ཏུའུ་འགྲོ་འདུག་གི། ཙེ་མོ་བཟང་འདུག་ཨ་སི་ང་དེ་བོད་སྐད་ང་ཐད་གཏོང་བཟོ་སྐད་ཆ་འདི་ཁོ་ན་འགྲོ་འདུག་ངས་འཇོ་ག་བཟང་ཡིན་སང་ཙེ་ཅི་འགྲོ་ཡིན་ནོ་བུ་མོ་རེད་ཐད་གཏོང་བས་ཐད་ཆོག་དེ་རེད་པ། རེད་ལ་ཙེ་མོ་ལ་རེད། ད་ཆ་ཁ་ར་བུ་མོ་རེད། ཨོ་རེད། དེ་ནི་ཅི་རེད་ཙེ་མོ་བཟང་། ལགས་སོ་ལགས་སོ་རེད་རེད། དེ་ནི་ཡ་དེ་ང་ཚོ་དེ་དེ་ཅི་བཟང་དེ། བཟང་དུ་ཟ། ཡ་ཡ། ཡ་ཡ་ཡ། ག་འདི་ད། ཡ། ད། ཁོང་ཁྱེད་ཚང་དེ་ཕ་རྒན་རོ། ཁོང་ལ་སྐད་ཆ་ཅིག་འདྲི་ད། བཀྲ་ཤིས་བདེ་ལེགས་ལགས། བདེ་ལེགས་བདེ་ལེགས། ལགས་སོ། སྐྱིད་པོ་ཨང་འདུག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 ་ལགས་སོ་ལགས་སོ། ཁྱེད་དེ་ད་ལྟ་ལས་ཀ་ག་རེ་ལས་ཀྱི་ཡོད། ཨ་སོ། ལེབ་འགྲོ་སོ། རྫས་རྒྱག་ན་ང་སྒོ་སར་ཀུ། ད་ཁྱེད་ཡ་གཞན། ཁྱོད་ལེགས་ད། ཁྱོད་ལེགས་ས་ད་ད་ད་གཞན་འགྲོ། ད་ཁྱོད་ལེགས་ས་ཆ་ཆེན་འདུག་ག་མེད་མེད། ཁྱོད་ད་རེད། ཁྱོད་ཚོ་གུ་རུ་ད་ལྟ་རྒྱལ་ཁབ་ཀྱི་ཁྲ་ཡི་ད་ལི་རེད། དེ་ཁྱོད་ནི་ཆ་ཆེན་འདུག་ག་མ་མེད། ལགས་སོ་ལགས་སོ། ད་དེ་གའི་འགྲོ་སྲིད་དེ་ཆ་འབའ་ཡོད་ན་ང་། དབྱར་ཁ་ཡིན་ན་ད་ཁྱོད་ཚོ་གུ་རུ་འབའ་ཕོག་རྒྱལ་པ་ཅག་ང་ཚོ་ཨེ་ལི་ར་ད་ལྟ་ཨང་ག་རུ་འདྲ་ལི་ཕོག་འགྲོ་ར། ཚ་རབ་ཚོ། ལགས་སོ་ལགས་སོ། ཁྱེད་ད་ཁོང་གི་སྐད་འཇིགས་པོ་དེར་ཁོང་གླུ་ལེན་ཤེས་ས་རུ་ཁ་བ་མ་མང་པོ་དེ། ད་སྐད་གླུ་དེ་གའི་ལ་རྒྱ་ལེན་ཤེས་མེད། སྐད་གླུ། ཨོ། དངོས་གནས། ཁ་ཁ་མེད། དེ་ནི་ཁྱེད་ནམ་རྒྱུན་དེ་ཟོག་དེ་རྫི་བོ་རེད་བ། རེད་རེད། དེ་ལས་ཀ་གཞན་པ་ག་རེ་ལས། ལས་ཀ་གཞན་པ་ཁྱེད་ཚོ་གི་སྔ་ཚེ་འགྲོ་ལྟ་ལོག་ཨེ་ལི་ད་ལྟ་ཨེ་ལི་མ་རེད་ནང་ཁེ་རེད། ལགས་སོ་ལགས་སོ། དེ་ནི་ཁྱེད་ཚང་འདི། ཁྱེད་ཚང་ཟེར་ན་ད་ཁྱེད་རང་གི་ཉིན་གཅིག་གི་འཚོ་བ་ད་ག་འདྲ་ལས་གི་ཡོད་ཅེས་གསུངས་དང་། ཉི་མ་གཅིག་འཚོ་བ་ག་འདྲ་རོལ་གི་ཡོད་དེ་ང་རང་གི་རང་མྱོང་ཅིག་ཟེར་བཟོ་སོང་། ད་ཁྱེད་ཚོ་གི་དང་། ད་ཕལ་ཆེར་འགྲོ་བའི་རྩམ་པ་འདྲ། རྩམ་པ། ད་ཤ་འདྲ་ལི། ཤ། དེ་ནི་མར། མར། འོ་མ། ཞོ། ད་དེ་གའི་འདྲ་འཚོ་བ་ལ་སྤྱོད་སྟངས་འདྲ་དེ་གའི་བས་ལི་ར། ཨོ་ལགས་སོ། དེ་ནི་ལས་ཀ་རེད་ད་འཚོ་བ་ཡང་ལྷོད་ལྷོད་ཀྱི་རོལ་མྱོང་འདྲ་ཅིག་ཡང་ཅིག་ཡོད་རེད་བ། ག་ནི་ཅིག་ཡོད། ད་ལྷོད་ལྷོད་འགྲོ་བའི་འདུག་རྫོ་འདུག་རྫོ་ཧ་དག་རྫོ་དེ། རྫོ་ཡོད། ད་ཅི་འགྲོ་སྐྱོང་འདུག་རྒྱུ་ཡིན་ལེ། དེ་ནང་གོང་ད་སོ་སེམས་ཅན་རེད་དེ་གའི་ད་དེ་གའི་བས་ད་དཀའ་ལས་ཆེན་པོ་འགྲོ་ཡིན་ར། ལགས་སོ་ལགས་སོ། དེ་ཁ་བབ་དེ་གའི་བས་དེ་གའི་ཡང་ན་དེ་ལྷ་མོ་དཀའ་ལས་ཆེ་ལི་ར། ད་ཁ་བ་བབ་འདུག་ད་ཁ་བ་བབ་དར་དེ་རང་ཤ། དེ་རང་ཤ། ལ་དེ་ཁྱེད་འདི་ད་ལྟ་ལས་ཀ་ག་རེ་ལས་གི་ཡོད་ང་། དེ་རང་མྱོང་གིས་སྐྱེས་ས། ཁྱེད་རང་། ད་སོ་བཏགས། དེ་ནས་ད་ཁྱེད་ཚོ་སོ་བཏགས་ཀྱིན། གདོང་འདྲ་ལི་སྣ་ལ་འདྲ་ལི་རྐན་གི་འདྲ་ལི། ད་དེ་གས་ལ་ཆ་རི་འདྲ་ལི་དེ་གས་ལས་གི་ར། ད་ལྟ་ལས་འདོད་ན། ངོ་ར་ལས་གི་ར། ཡ་དེ་ནི་ང་ཚོ་དེ་ལས་ཅིག་འགྲོ་རེད། དེ་ལས་སོང་འགྲིག་ར། ཡ། ཡ། ཡ་རྒན་ཁོང་གི་སྣེ་ཁྲིད་ཅིག་འདི་ནས་ཅིག་འགྲོ་རེད། ག་ནི་རེད་དེ་ལ། ཨ་ནི་ཅིག་འགྲོ་ད་ཁོང་དངོས་གནས་དྲང་ནས་དེ་ལག་ཤེས་དེ་རྒྱུ་རྩ་ཆེན་པོ་ཡོད་ས་རེད། དེ་ཟ་ཟ་ཅིག་མ་གཏོགས་དེ་ཡང་དེ་བྱས་ནས་ག་ལེ་ཅིག་འདི་ནི་རེད་བ་ལ། ཨོ་ལ་སོ། ཨོ་ད་ད། ཨོ། ལ་ཁོང་ཐད་གཏོང་ན་གཏོང་ནས་མ་རེད། དེ་ཚོ་ཆུང་འདུག་ཨ། དེ་ནི་སྐྱིད་པོ་མི་འདུག་ཨ། ཡོད་འདུག་ལ། ད་འདི་ནས་ཡར་ཅིག་འགྲོ། དེ་ས་ཚང་རེད་དེ་མ་མ་དེ། ཨ་རེ་འདི་རེད། ཨོ་ལགས་སོ་ལགས་སོ། ད་ངོ་རུ་ལས་ཟེར་རེད་ཁྱོད་ན་དེ་ར་ངོ་རུ། ཨ་ཧ། ངོ་རུ་ད་གན་དུ་ལས་ལ་ར། ཨོ། ཡ་རུ་ལུག་རྒྱུ། ནུབ་མི་འགྲོ་བ་ཅིག་དགུན་ཁ་ཡོད་རྒྱུ་ཨི་ལི། དེ་ལས་དགོས་ད་ད། ད་ད་ཆ་ཡོད་ན་རེད་ལས་ད་ཤ་རེད་ལས་དགོས་རེད་ཆེ། ཅིག་ལས་དགོས་མ་རེད་ནི་ང་ཚོ་ཚང་མ་འདི་རྒྱུས་ལོན་ཅིག་བཟོ་རེད། འདི་ཚ་པོ་ཅིག་འདུག་དངོས་གནས་དྲང་ནས་ཚང་མ་གི་འདི་རྒྱུས་ལོན་བཟོ་བསམ་གྱི་རེད། ར་འདི་ཅིག་ལྟ་ང་ཚོས། དེ་བཟོ་སྟངས་ག་འདྲ་རེད། ད་རེད་དང་ཧོ་ངོམ་དགོན་ནི་ན་བཀྲ་གི་དེ་བས་འདུག་དེ་ནས་ཕི་ཧ་ཏུང་འདུག་ལགས་སོ་ལགས་སོ། དེ་སྐོར་ང་ཚོས་ཙི་གེ་འདྲ་གི་བི་གེ་འདྲ་གི་གཅིག་ནི་ར། ད་ལྟ་སྟབས་བདེ་བའི་འདྲ་ར། ལགས་སོ་རེད། ད་ལྟ་ད་ག་རེ་བདེ་ནི་བདེ། སྟབས་ག་རེ་བདེ་ལེ་འདྲ་ར། ལགས་སོ་ལགས་རེད། དེ་ད་ཅི་ཐུག་གི་རེད་དེ་མ་ལོ་བ་ཆེ་དེ་གེ་རེད་དེ་ད་དེ་གེ་ཡོག་མི་ནི་དེ་གེ་རེད་འདྲ་ར། ལགས་སོ་ལགས་སོ། དེ་ང་ཚོས་ནི་ཡོག་འདུག་སྐོར་ལེན་འདྲ་སྐོར་དེ་ང་ཚོས་སྐོར་རེད་ད་ལྟ་ཡིན་མ་ཡིན། དེ་མིན་ན་ཡོག་ག་ཡོག་ཐོར་དུ་ཚིག་ཕ་བི་མ་རེད་ཚིག་ཆི་ཡོང་འདུག་དེ་ད་ལྟ་སྟབས་བདེ་བའི་འགྲོ་ད་གི། རེད་ད་ཅི་སྟབས་བདེ་ཟེར་བ་ར། རེད་རེད། ལགས་སོ་ལགས་སོ། ཨོ་ཡ། ད་དེ་བཟོ་སྟངས་ཤེས་སོང་གོང་ན་བ་ཚོ། དེ་གཙོ་ཆེ་འདི་ད་ཆོས་ཅན་འདྲ་ཅེ་ག་འདྲ་གསུང་ཡ་ཡོད་རེད་ལ། ཆོས་ཅན་འདྲ་ད་ཅི་བཟོ་ཡོད་དགོས་ཆེད་དུ་ད། ཁྱེད་ཚོ་གུ་རུ་པི་འདྲ་ལི་ཡ་རི་འདྲ་ལི། ད་ཉིན་ཁ་ལོག་ནང་སྔ་དགུན་ཁ་ནང་སྔ་ཕ་ལ་དགུན་ཁ་ཚོར་ལི། དེ་ནི་པི་ལ་ཉིན་ཁ་ལོག་ལ་མ། ཡ་རི་ལོག་ལ་ཡ་རི་ལོག་དུས་དེ་དགུན་ཁ་ཚོར་ལི་འདུག་འབའ་ཡོད་ཀྱི་རེད། ཨོ་ལགས་སོ་ལགས་སོ་རེད་རེད། དེ་ཁྱེད་ཀྱི་རེད། ལགས་སོ་ལགས་སོ་ད་ཧ་གོ་སོང་གི། ཁོང་གི་ས་གཞི་དཔེ་ཡག་པོ་གནང་སོང་། ཨ་ནི་ང་ཚོས་དེ་ཁྱེད་རང་གི་ཉིན་གཅིག་གི་འཚོ་བ་ནང་ལོགས་ལ་ཡང་དམིགས་བསལ་ཡོད་རེད། དེ་ད་ཆུང་འགྲོ་རྫོགས་གི་དང་། གསལ་བཤད་འགྲོ་དྲ་མེད་མ་ཤེས་བསྡད་ཀྱང་། ང་ཚོ་ལ་སྐྱོན་ཡོད་མ་ཚོ་ཡ། དེ་ནི་ཁོང་ག་ལ་ཅིག་ལྟ་རེད། ཡ་འདི་ཅ་རིག་འཛིན་རྡོ་རྗེ་རེད། དེ་ཡང་ང་དེ་གར་སེམས་ཚོང་ཟེར་གྱི་རེད་བ། ཅ་རྒྱལ་པོ་རིག་འཛིན་རྡོ་རྗེ་དང་མཉམ་དུ་ངེད་གཉིས་མཉམ་པོ་མཉམ་འགྲོ་བྱེད་རྒྱུ་གི་ཅ་ཅིག་རེད། ཡང་དེ་ཅ་དེར་བྲོ་བ་དེ་དང་དཔེ་ཡག་པོ་ཡོད་ཀྱི་རེད། འོ་ལ། ཨོ་ཡ། དེ་ནི་སྐུ་ཚེ་རིང་ཨ་རྒན། ཡ། ཨོ་ཡ་སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ཡ་འདི་ནི་ཅིག་ལྟ་སྐོར་ཅིག་འགྲོ་ལྟད་མོ་ལྟ་ཅིག་འགྲོ། ཨོ་ལ། འདི་ནི་ཕར་འགྲོ་ས་ཡོད་རེད་ལ། འདི་ནི་ཚོ་ལ་འདི་ནི་ཚུར་འགྲོ་ས་ཡོད་རེད། འདི་ནི་ཡར་འགྲོ་ས་ཡར་ནང་དུ་ཚོ་ཡོད་རེད། ནང་ནི་དེ་ཨ་ལོ་འདི་རེད་ཡིན་ནོ་དེ་ནི་ད་སྡོད་ས་རེད་ལ། ཨོ་རེད། ཡ་དེ་ང་ཚོ་འདི་ནི་མར་ཅིག་འགྲོ་རེད། ཨོ་ཡ། ག་ནས་རེད་དོ། ཨོ་ཡ། ཡ། ད་འདི་ནས་མར་ཅིག་འགྲོ་རེད། ཡ་སྐུ་ཚེ་རིང་ཨ། ཨོ་ཡ། ད་འདི་ནས་མར་འགྲོ་ས་ཅིག་ལྟོས་དང་། ཁོང་ཚང་འདི་ཚོ་ཁྱེད་རྣམ་པ་ཚོས་ཧ་གོ་ཉེན་ཡོད། འདི་ཚོ་ཅི་ཡིན་ས་རེད། ཅིག་གཟིགས་དང་། འདི་ཚོ་དངོས་གནས་དྲང་གནས་ཁྱད་ཆོས་ཡོད་རེད་བ། འདི་ཚོ་ཡང་ བྱས། ད་དེ་ཟོག་གི་སྨྱོ་བ་གི་དེ་འདྲ་གི་ཟིག་གི་རིན་འདུག་བ་དེ་ཚོ་མ་ལེ། ཡ་ད་འདི་ནི་ཁོང་ཚང་རེད་ད། དེ་ནས་དེ་ཚང་རེད་ད། དེ་ང་ཚོས་ད་དེ་རིང་ཐད་གཏོང་ཕལ་ཆེར་དེ་ཙམ་བྱས། འདི་ནས་ཡར་འགྲོ་ས་ཐག་རིང་པོ་རེད་ད། འདི་ན་སྤྱིར་བཏང་ངས་དེ་རིང་དུས་སྐབས་མང་པོ་ཡོད་ས་རེད་དྲན་ཡང་། ཡང་མགྱོགས་སྔ་པོ་རྫོགས་སོང་འདུག་བ། དེ་འདི་ཚང་མ་ལོ། ཨ་ནི་སྐུ་གཟུགས་གསལ་ཐང་ནད་མེད་ཚེ་རིང་ཡོང་ཤོག་ཨ་ནི་ང་ཚོ་སང་ཉིན་དུ་བ་ལ་མཇལ་ཡོང་། ཚང་མ་སྐུ་ཚེ་རིང་།